གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་313་ལ་གསན་གཟིགས་གནང་མཁན་ཡོངས་ལ་ཡ། ད་དེ་རིང་དམིགས་བསལ་བྱས་བྱས་ལས་རིམ་འདིའི་ནང་ལོགས་ལ་ཡ། བར་ལམ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་བོད་རང་བཙན་འཐབ་རྩོད་ཀྱི་ཆེད་དུ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རང་ལུས་མེ་མཆོད་ཕུལ་བཞིན། ད་ལྟའི་ཆ་ལ་ཡ་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཆེ་ཤོས་BBC་དང་། CNN་ལ་སོགས་པ་གསར་འགྱུར་བརྒྱུད་ལམ་ཡོངས་རྫོགས་ལ་འགྲོ་བཞིན་པ། དེའི་ཐོག་ནས་འཛམ་བུ་གླིང་གི་ས་ཕྱོགས་གང་ས་ལ་ཡོད་པའི་གི་བོད་པའི་གི་ཚོགས་སྡེ་ཆེ་ཆུང་། སྒྲིག་འཛུགས་ཆེ་ཆུང་ཚང་མའི་གི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དུས་ཚོད་དེའི་གོ་སྐབས་སྤྱད་པའི་ཐོག་ནས། དེ་རིང་རང་ལ་ཡ། སྤྱི་ཟླ་7་པའི་ཚེས་པ་4་ཉིན་མོ་རང་ལ་ཡ། བོད་མི་མང་སྤྱི་འཐུས། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་ནས། རྒྱལ་གཅེས་དཔའ་བོ་ཁོང་དང་འབྲེལ་བའི་ཐོག་ནས། གྱི་ཆི་དམར་པོ་དཔའ་བོ་རང་བཙན་བློ་དགའ་ཟེར་ཡ་ཅིག་གི་རྩོམ་ཡིག་ཅིག་འབྲི་སྤེལ་གནང་བ་རེད། དེ་ཡིན་དུས་དེའི་གི་རྩོམ་ཡིག་དེ་དེ་རིང་གལ་ཆེ་དོན་ཆེན་ཅིག་གི་ཐོག་ནས་མར་མི་མང་ནང་ལོགས་ལ་མཁྱེན་རྟོགས་ཀྱི་ཆེད་དུ་རེད། གཅིག་ནས་དེ་ནི་མི་མང་གི་སེམས་ཁམས་དང་མི་རིགས་ལ་རྒྱ་དང་འབྲེལ་བ་ཡོད་པ། དཔའ་བོ་ཁོང་ལ་ཡང་རྗེས་དྲན་བྱེད་ཡ་ལ་སོགས་པ་དེ་ཚོའི་གི་གནད་དོན་མང་པོ་ཅིག་ལ་ཡང་བསམ་བློ་བཏང་བྱས་ནས། གནས་ཚུལ་དེ་མར་དེ་རིང་ལས་རིམ་གཅིག་གི་ངོ་བོ་བྱས་ནས་མར་སྒྲོག་སྦྱང་ཞུ་ཡ་ཡིན། ཁྱེད་ཀྱི་མཉམ་མེད་ཀྱི་སྙིང་སྟོབས། ཁྱེད་ཀྱི་ལྷད་མེད་ཀྱི་གཏོང་ཕོད། ཁྱེད་ཀྱི་གཡོ་བ་མེད་པའི་ལ་རྒྱ། ཁྱེད་ཀྱི་མཐའ་མའི་ཁ་ཆེམས་དང་རེ་སྐུལ། མ་ལུས་པ་ང་ཚོའི་སྙིང་གི་ཟབ་སར་བཞག་ནས། ཁྱེད་ཀྱིས་བོད་བསྟན་སྲིད་དང་མི་རིགས་ཀྱི་རང་དབང་ཆེད་དུ། དམར་ལྷབ་ལྷབ་ཀྱི་མེ་ལྕེ་ཀློང་ནས་རྒྱང་དུ་ཕེབས། ཕེབས་ཤིག་དཔའ་བོ་ལགས། ཁྱེད་ཀྱི་བཞུད་ལམ་ལ་མི་རིགས་ཀྱི་བདེན་མཐའ་གསལ་བའི་འོད་སྣང་ཡོད། ཁྱེད་ཀྱི་རེ་འདུན་གྱི་མེ་ལྕེ་དེ། ང་ཚོའི་སེམས་ཁོང་དུ་ནམ་ཡང་འབར་ངེས་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། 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 མཐོ་སྒང་གི་ཞིང་ས་ནས་རྩི་ནག་དམར་པོའི་རླུང་འཚུབ་དྲག་པོའི་གསེང་ནས། གངས་རིའི་ལ་རྒྱ་གཙང་མ་གཙུག་ཏུ་བཀུར་ཞིང་། གདོང་དམར་བོད་ཀྱི་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་གཅེས་པའི་སྲོག་ཀྱང་བློས་གཏོང་ནུས་པའི་མི་བུ་ཁྱེད། སྙིང་སྟོབས་ཀྱི་གཤོག་ཟུང་ནམ་མཁར་བརྐྱངས་ཏེ། རང་བཙན་གྱི་ང་རོ་གོ་ལ་ཟླུམ་པོར་བསྒྲགས་ཤིང་། ཚག་སྒྲ་དང་བཅས་པའི་མེ་ལྕེ་དམར་པོ་ལྷབ་ལྷུབ་ཏུ་འབར་བ་དེ་དང་ལྷན་དུ། འུར་ཟིང་མེད་པར་ང་ཚོ་དང་ཐག་རིང་དུ་ཕེབས་སོང་། ཨོཾ་མ་ཎི་པདྨེ་ཧཱུྃ། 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 བཟོད་ཐབས་བྲལ་བའི་བཙན་གནོད་ཀྱི་ལྕགས་སྒྲོག་ཞིག་ཕྱིར། སེམས་ཀྱི་ཁྲག་རིས་དམར་པོ་རེ་རེར་བྲིས་ཏེ། དྲག་ཏུ་འབར་བའི་མེ་ཕུང་མཉམ་དུ་རང་དབང་གི་སྒྲོན་མེ་མུན་པའི་གླིང་དུ་སྤར་བཞིན། དཔའ་བོ་རང་བཙན་བློ་དགའ་མཆོག་ཕྱི་མིག་མེད་པར་གཤེགས་སོང་། ཁྱེད་ཀྱིས་བདེན་པའི་ང་རོ་མེ་ལྕེའི་ཀློང་ནས་སྒྲོག་བཞིན། བཙན་པོའི་སྙིང་སྟོབས་གངས་རིའི་རྩེ་མོར་བཏེགས་ཏེ། གདུག་རྩུབ་ཀྱི་མུན་པ་དོར་ཆེད་དུ་རང་ཉིད་མེ་རུ་སྤར་ཏེ་བཞུད་སོང་། ཨོཾ་མ་ཎི་པདྨེ་ཧཱུྃ། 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 ཁྱེད་ཀྱི་འཇིགས་པ་མེད་པའི་སྙིང་སྟོབས་དང་རང་ལུས་མེ་མཆོད་འབུལ་བའི་གཏོང་ཕོད། གངས་རི་ལས་མཐོ་བའི་མི་རིགས་ཀྱི་ལ་རྒྱ་དང་བརྩེ་བས་ཕྱུག་པའི་ཞལ་ཆེམས་དྲོན་མོ། མ་འོངས་གངས་ཅན་པར་བཞག་པའི་རེ་སྐུལ་སྙན་པོ་བཅས་ང་ཚོའི་ཕྲག་པར་བཞག་ནས། ཁྱེད་ཉིད་བོད་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་མེ་ལྕེ་དམར་ལྷབ་ལྷབ་ཀྱི་ཀློང་ནས་རྒྱང་རིང་ནས་རྒྱང་དུ་ཕེབས་སོང་། ཨོཾ་མ་ཎི་པདྨེ་ཧཱུྃ། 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 ཁྱེད་ཀྱིས་བཞག་པའི་བློས་བཏང་གི་ཞལ་ཆེམས་དང་རེ་སྐུལ་དེས། བོད་མི་ས་ཡ་དྲུག་གི་རུས་རྐང་ལ་ལྕག་གིས་བསྐུར་ཞིང་། ཟུངས་ཁྲག་གིས་བསྐུར་ཏེ། མིག་ཆུ་དང་ཁྲག་གི་ཐིགས་པ་རེ་རེས། གངས་ཅན་པའི་བླ་སྲོག་གི་མེ་ལྕེ་དྲག་ཏུ་སྤར་ནས། མཐོ་སྒང་གི་ནམ་མཁར་གསེར་གྱི་རྒྱལ་མཚན་བཙུགས་སོང་། ཁྱེད་ཀྱི་ལུས་པོ་མེ་ལ་བསྲེགས་ཀྱང་། མི་རིགས་ཀྱི་བླ་སྲོག་ནི་ནམ་ཡང་འཇིག་པ་མེད་པར་བསྐྲུན་སོང་། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ལྟ་ན་ཡང་། ཤུལ་དུ་ལུས་པའི་སྤུན་ཟླ་མྱ་ངན་གྱི་ཚོགས་ཀྱི་སེམས་ཁོང་ནས། བཟོད་བྲལ་གྱི་ན་ཟུག་དྲག་པོས་བཅོམ་ཞིང་། སེམས་པ་གས་ཆག་གི་ན་ཟུག་མིག་ཆུར་གྱུར་ཏེ། མཆོད་མེའི་འོད་ཀྱི་ཁྲོད་ནས་མིག་ཆུའི་ཕྲེང་བ་གཏོར་བཞིན། ཁྱེད་ཀྱི་བགྲོད་ལམ་ལ་ མཆོད་མེ་གཅིག་རྗེས་གཉིས་མཐུད་དུ་སྤར་བ་ལས། ལྕགས་སྒྲོག་གི་ཀློང་ནས་འོ་དོད་འབོད་པ་དང་སྐྱེལ་མ་བྱས་པ་ལས་ལྷག་མ་ཅི་ཡང་མེད་པའི་སྡུག་བསྔལ་གྱིས་མནར། ཨོཾ་མ་ཎི་པདྨེ་ཧཱུྃ། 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 སྐྱོ་གདུང་གི་མིག་ཆུའི་གསེབ་ནས་མ་ཎིའི་དབྱངས་རྟ་སྐྱོ་མོ་ཞིག་རླུང་ལ་བསྐུར་དུས། དཔའ་བོ་ལགས། ཁྱེད་ཀྱི་ཞུམ་པ་མེད་པའི་རྣམ་ཤེས་ནི་ཐག་རིང་དུ་ཕེབས་མེད། ཁྱེད་ཀྱི་རྣམ་ཤེས་དྲོན་མོ་གངས་རིའི་རླུང་བུ་དང་འདྲེས་ཏེ། ནམ་ཡང་ང་ཚོའི་སེམས་ཁོང་དང་མཉམ་དུ་བཞུགས་ཡོད། ཁྱེད་ཀྱིས་བཞག་པའི་སྙིང་སྟོབས་དང་ལ་རྒྱས་ང་ཚོའི་མདུན་ལམ་ལ་སྒྲོན་མེ་བཏེགས་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། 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 མ་ཎིའི་འབོད་པ་སྙན་པོའི་ཀློང་ནས་སྨོན་ལམ་གྱི་སྐྱབས་འཇུག་ཞུ་བ་ལ། བསྟན་སྲིད་ཀྱི་ཆེད་དུ་རང་ལུས་མཆོད་མེར་སྤར་བའི་དཔའ་བོ་ཁྱེད་ཀྱི་རྣམ་ཤེས་དག་པ་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་ཤོག། སླར་ཡང་རང་རེ་བདག་ཅག་གི་སྟོན་པ་གངས་ཅན་མགོན་པོའི་གདུལ་ཞིང་། ཆོས་ལྡན་བོད་ཀྱི་ཡུལ་དུ་ཕྱིར་ལོག་སྟེ། རང་དབང་གི་ཉི་མ་དང་ལྷན་དུ་སྐྱེ་བ་བཟང་པོ་ལེན་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། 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 དཔའ་བོའི་དུར་བྱང་གངས་རིའི་ངོས་སུ་བཀོད་ཡོད་པས། ཁྱེད་ཀྱི་བླ་སྲོག་སླར་ཡང་གངས་ཅན་ལྗོངས་སུ་འཁྲུངས་པར་ཤོག། གངས་ཅན་པའི་བདེན་མཐའ་མྱུར་དུ་གསལ་བར་ཤོག། ཀྱེ་ཧུ། དཔའ་བོ་ལགས། སེམས་ཀྱི་རྨ་ཁ་མ་ཕམ། སྙིང་གི་རེ་ཐག་མ་ཆད། ཕྱིར་མི་ལྡོག་པའི་འགྲོ་ལམ་དེར། ང་ཚོའི་བརྩེ་སེམས་དང་དམ་བཅའ་ཁྱེད་དང་མཉམ་དུ་ཡོད། རང་བཙན་བློ་དགའ་ལགས། བྱས་བྱས་ད་སྐུ་ངོ་མཆོག་གི་གསུང་རྩོམ་དེ་ཧ་ཅང་གི་སྤུས་དག་པོ་དང་། གཅིག་ནི་བློ་ཕམ་པོ། གཉིས་ནི་དུས་ཚོད་དང་ཏག་ཏག་མཐུན་པ། དེ་ནི་རྒྱལ་གཅེས་དཔའ་བོ་ཁོང་གིས་བོད་བསྟན་སྲིད་ཀྱི་ཆེད་དུ་བཏང་བའི་གི་རིན་འབབ་དང་མ་སོང་ན་ཞེ་དྲག་གི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག། དེ་ཡིན་དུས་འདི་གི་བརྙན་འཕྲིན་གྱི་ལས་རིམ་དེ་གང་མང་མང་ཅིག་བཀྲམ་ཐུབ་ཡ་ཅིག་དང་། དེ་ནི་ངས་ཡུ་ཊུབ་སྒང་ལ་བཞག་པ་ཙམ་མ་ཡིན་པར་དམིགས་བསལ་གྱི་བརྙན་ཐུང་རང་མར་བཀྲམ་བཞག་གི་ཡིན། ཡུ་ཊུབ་སྒང་ལ་བཞག་གི་རེད། དེ་ཡིན་དུས་སྐབས་རེ་ང་ཚོ་དྲ་རྒྱ་གི་ཐོག་ལ་ཡ་ཁ་ཤས་ཀྱི་བསམ་ཚུལ་ལ་ཡང་བརྙན་ཐུང་རང་བཟོས་ནས་མར་བཀྲམ་བཞག་པ་ཡིན་ན་ཡུ་ཊུབ་གི་ནང་ལོགས་ལ་ཡ་ཅིག་བརྒྱ་ཆ་ཕར་དང་མ་ཕར་དེ་འདྲའི་གསུང་མཁན་ཅིག་འདུག། དེ་ཚོ་ལ་གང་ཡང་བསམ་བློ་བཏང་གི་མེད། འོ་དེ་ཡིན་དུས་ད་མཐའ་མ་དེ་འདྲའི་ཅིག་ལ་ཡ་མཇུག་སྒྲིལ་གི་ཡིན། དེ་ནས་སྤྱིར་བཏང་དཔའ་བོ་ཁོང་དང་འབྲེལ་བའི་ཐོག་ནས་རེད། དེ་དང་བར་ལམ་གྱི་བོད་རང་བཙན་འཐབ་རྩོད་པ་འདས་པོ་དམ་པ་ལྷ་བཟང་ཚེ་རིང་ལགས་ལ་སོགས་པ་དེ་འདྲའི་ཅིག་གི་ཐོག་ནས་ཡང་ལས་རིམ་ཅིག་རིམ་པས་རིམ་པས་སྤེལ་ཡོང་གི་ཡིན་ཟེར་བྱས་རྣམ་པ་ཚོ་ལ་དེ་ཞུ་ཡ་ཡིན། ལགས་སེ།